We love the little children, said a tiny bird. They are kind and they bring bread for us. All the flowers said, We must work hard to make our dresses very pretty, for the children will be here soon. The sun said, I will help you also, for nothing pleases me better than to see the children running about in the golden sunshine. Suddenly, the children came out laughing and singing, and the flowers stopped their songs to listen to them. Oh, look at the tall sunflower, said one child, and the sunflower lifted its head very proudly. Another child said, I love the marigold in its golden dress. The marigold smiled happily. It was indeed a magic garden because it had fairies too. They danced and sang sweet songs which only the children could hear. After a time, the fairies came out dancing and talked with the children. Their dresses were made of flowers and their wings of sunshine. The magic garden was quiet that night. The flowers and birds were asleep and dreaming of the next day when the children would come again. Adapted from The Fairy Garden by Margaret H. Bolton. New words: magic, garden, gardeners, playground, sunshine, golden, dreaming. ད་ང་ཚོ་ཁ་སང་གི་དེ་magic garden སྐོར་ལ་རོ། དེ་འདྲའི་འགྲོ་ཕྱིར་རོ། གོ་ལས་དེ་ལ་ན་ཨ་ནི། དེ་ཚོ་ད་ལྟ་ཁོང་ཚོ་གི་ཅིག་མེ་ཏོག་དེ་ཚོ་གི་སྐད་ཆ་བཤད་དེ་ཕྱིར་རོ། ཨ་ནི་སྤུ་གུ་ཚོ་ཁ་སང་ཚོ་ལ་ཡག་པོ་བྱེད་དུ་སྤུ་གུ་ཚོ་ང་དགའ་པོ་དཔེ་ཡོད། ཨ་ནི་marigold ཟེར་རེད་རེད། བུ་དེ་ཚོ་ཡག་པོ་དཔེ་འདུག་ས་ཡག་པོ་དཔེ་འཁྲུ་གི་འདུག་རོ། དེ་ནས། We love the little children, said a tiny bird. Tiny ལབ་ན་ཆུང་ཆུང་། བྱ་ཆུང་ཆུང་ཞིག་གིས་ལབ་པ་རེད། ག་རེ་ལབ་པ་རེད། སྤུ་གུ་ཆུང་ཆུང་འདི་ཚོ་ང་ཚོ་ལ། ང་ཚོ་སྤུ་གུ་ཆུང་ཆུང་འདི་ཚོ་ལ་དགའ་བོ་ཡོད། They are kind and they bring bread for us. ཁོང་ཚོ་དཔེ་སེམས་པ་བཟང་པོ་འདུག་ཨ་ནི་ང་ཚོ་ལ། ཨ་ནི་ད་bread ལབ་ན་བག་ལེབ་རེད་པ། ད་དེ་འདྲས་ལ་གོ་ཆོག་ར། དེ་འདྲས་འཁྱེར་སླེབས་འདུག All the flowers said. མེ་ཏོག་ཚང་མ་གིས་ལབ་པ་རེད། We must work hard to make our dresses very pretty. ང་ཚོས་ངེས་པར་དུ། Must ལབ་ན་ངེས་པར་དུ། ཡིན་གཅིག་ར། ཡིན་གཅིག་གིས་ཨ་ནི་ལས་ཀ་ཧུར་བརྩོན་བྱེད་དགོས་ད། ག་རེ་བྱས་ལ། To make our dresses very pretty. ཨ་ནི་དུག་ལོག་ཚོ་སྙིང་རྗེ་མོ་ཆགས་ཡ་ལ། ར་གོན་ཆས་ལ་ར། དཔེ་སྙིང་རྗེ་མོ་ཆགས་ཡ་ལ་དཀའ་ལས་རྒྱག་དགོས་ད། ག་རེ་བྱེད་དུ་ལ། For the children will be here soon. ག་རེ་བྱེད་དུ་ལབ་ན། སྤུ་གུ་ཚོ་མགྱོགས་པོ་དེ་སླེབས་ཀྱི་རེད་པ། ར། དེ་བྱེད། ད་དུག་ལོག་ལས་དེ་ཕལ་ཆེར་ཁོ་རང་ཚོ་ཆེད་དུ་རང་ཁྱེད་མེད་པ་བྱེད། Fairies ཆེད་དུ་འགྲོ་ཡི་པ་ས་ར་བ། ད་རྗེས་མ་ལས་ར། དེ་རྗེས་ལས་བྱེད། The sun said. ཉི་མ་ཡིས་ལབ་པ་རེད། I will help you also. ངས་ཁྱེད་རང་ཚོ་ལ་ཡང་། ངས་ཁྱེད་རང་ཚོ་ལ་རོགས་པ་ཡང་བྱེད་འོས་ར། ངས་ཁྱེད་རང་ཚོ་ལ་རོགས་པ་ཡང་བྱེད་འོས། For nothing pleases me better than to see the children running about in the golden sunshine. ཨ་ནི་ང་ལ་ཨ་ནི་ཁ་ས། Pleases ལབ་ན་དགའ་བཅུག་པ་ར། ད་ལྟ་དགའ་བཅུག་པ་ར། ང་ལ་དགའ་བཅུག་ཡ་དེ་གཞན་གང་ཡང་མི་འདུག་ར། སུ་ལས་ཨ་ནི་སྤུ་གུ་དེ་ཚོ་མཐོང་ཡ་དེ་མ་ཤེས་ར། སྤུ་གུ་དེ་ཚོ་ཨ་ནི་running about ད་garden དེ་ཁ་ས་ནི་ཉི་མ་ཡི་ཉི་མ་golden ལབ་ན་ད་སེ་ཏིང་ཏིང་ལས་ཅུ་རང་ཚོ་དེ་མ་ཤེས་ར། ཉི་མ་གི་སེ་ཏིང་ཏིང་ནང་ལོགས་ལ་སྤུ་གུ་དེ་ཚོ་རྒྱུག་ཡ་དེ་མཐོང་ཡ་དེ་ལས་ལྷག་པ་ང་ལ་སྐྱིད་པོ་ཅིག་བཟོ་མཁན་མི་འདུག་ར། Better pleases me ར། དེ་ལྷག་པ་ནི་ང་སྐྱིད་པོ་བཟོ་གི་མི་འདུག་ལ་ར། དེ་རྐྱེན་གྱིས་ངས་ཁྱེད་ཚོ་ལ་རོགས་པ་བྱེད་དགོས། ད་སྤུ་གུ་ཆེད་དུ་ར་དེ། Suddenly ཐོབ་ཏུ་མེད་ལ། The children came out laughing and singing. ཐོབ་ཏུ་ན་སྤུ་གུ་ཚང་མ་ཕྱི་ལོགས་སླེབས་པ་རེད། གད་མོ་ཤོར་བྱས་ཨ་ནི་གཞས་བཏང་གི་བཏང་གི་སླེབས་པ་རེད། And the flowers stopped their songs to listen to them. ཁོ་རང་ཚོ་གི་ག་ཅི་རེད། མེ་ཏོག་དེ་ཚོ་གིས་ཨ་ནི་ཁོ་རང་ཚོ་གི་གཞས་དེ་མཚམས་བཞག་བྱས་ཁོ་ཚོ་ལ་ཉན་པ་རེད། སྤུ་གུ་ཚོ་ལ། Oh, look at the tall sunflower, said one child. སྤུ་གུ་གཅིག་གིས་ག་ལབ་པ་རེད། ཉི་མ་མེ་ཏོག་རིང་པོ་དེ་ལ་ལྟ་དང་། And the sunflower lifted its head very proudly. And sunflower ག་ཅི་རེད། Lifted ལབ་ན་ཡར་བཀྱག་པ་དེ་རེད། its head. ཁོ་རང་གི་མགོ་དེ་ཡར་བཀྱགས་བྱས། ག་འདྲས་བཀྱགས་པ་རེད། Very proudly. དཔེ་སྤོབས་པ་ལྡན་པ་འདྲ་བྱས་ནས་བཀྱགས་ཡ་ཅིག་ར། ག་ན་ཕ་ཇོ་སྤུ་གུ་དེ་གཉིས་ལྟ་ད་རིང་པོ་དེ་ལ་ལྟ་ད་འགྲོ་ལ་ར། Another child said. སྤུ་གུ་གཞན་པ་ཞིག་གིས་ག་རེ་ལབ་པ་རེད། I love the marigold in its golden dress. ར། ད་ད་ལྟ་ཌི་རེ་སི་ལབ་དེ་ཁོ་རང་ཚོ་རང་གི་དེ་ལ་གོ་ཡོད་ས་ར། མཛེས་སྡུག་ཅིག་ར། དེ་བྱས། སྤུ་གུ་གཅིག་ག་རེ་ལབ་པ་རེད། མེ་རི་གོལ་ཌི་གིས་ང་དཔེ་འདི་ག་རེ་མེ་རི་གོལ་ཌི་གི་དུག་ལོག་སེར་པོ་དེ་ལ་དགའ་གི་འདུག་མེ་རི་གོལ་ཌི་ལབ་ན་དེ་ར་བ། མེ་ཏོག་དེ་འདྲས་ཅིག་སླེབས་ཀྱི་འདུག་སེར་པོ་དེ་ལ་དཔེ་དགའ་གི་འདུག་ལབ། སྙིང་རྗེ་མོ་འདུག་ལབ་ཅིག་ར། The marigold smiled happily. མེ་རི་གོལ་ཌི་གིས་ག་རེ་བྱས་པ་རེད། གད་མོ་སྐྱིད་པོའི་ངང་ནས་ཤོར་བ་རེད། It was indeed a magic garden because it had fairies too. ད་འདི་དངོས་གནས་དྲང་གནས་ལབ་ཅིག་ར། Indeed ལབ་དེ་ར། མེ་ཇིག་གྷར་ཌེན་ཅིག་རེད་ད་ཟེར་དེ་ར། ད་མེ་ཇིག་ལབ་ན་རྫུ་འཕྲུལ་གྱི་ལབ་དགོས་རེད། ད་སྒྱུ་མ་ཡི་ག་རེ་ཟེར་ལྡུམ་ར་ཅིག་རེད། གང་ཡིན་ཟེར་ན་འདི་ལ་ཡ་ཨ་ནི་ད་ལྷ་མོ་ལ་ཆོ་མེད་འགྲོ། ཕེ་རིས་ལབ་ན་ར་དེ་འདྲའི་འགྲོ་ཅིག་ལིག་དང་ལྷ་མོ་ཡང་ཡོད་རེད་ད། They danced and sing sweet songs which only the children could hear. ལྷ་མོ་དེ་ཚོ་ག་ཅི་རེད། གཞས་འཁྲབ་བྱས་གཞས་བཏང་བྱས་དཔེ་གཞས་སྙན་པོ་དེ་འདྲ་ར། Sweet song ལབ་ན་གཞས་སྙན་པོ་དེ་འདྲ། འདི་ག་ཅི་ཡོད་ལབ་ན་སྤུ་གུ་དེ་ཚོ་གཅིག་པོ་གོ་ཐུབ་ཡ་དེ་འདྲ་ར། Which ལབ་དེ་དེ་ཨ་ནི་སོང་ག་འདྲ་ཅིག་ཡིན་པ་ར། ཨ་ནི་གཞས་ཨ་ནི་གོ་ཐུབ་ཡ་གཅིག་པོ་དེ་འདྲ་ཨ་ནི་ར། སྤུ་གུ་དེ་ཚོ་གོ་ཐུབ་ཡ་གཅིག་པོ་དེ་འདྲ། གཞས་འཁྲབ་ཡ་དང་གཞས་བཏང་གི་ཅིག་རེད། After a time, the fairies came out dancing and talked with the children. ཨ་ནི་དུས་ཚོད་ཁ་ཤས་རྗེས་ལ་ཨ་ནི་ག་རེ་ཟེར་དེ་ཕེ་རིས་ཁམ་ཡོང་པ་བྱས་ར། ལྷ་མོ་དེ་ཚོ་ཡོང་པ་བྱས། ཨ་ནི་ག་ཅི་རེད། ཕྱི་ལོགས་ཡོང་པ་བྱས། གཞས་འཁྲབ་བྱས། ཨ་ནི་སྐད་ཆ་བཤད་པ་རེད། སྤུ་གུ་དེ་ཚོ་མཉམ་དུ་ལ། Their dresses were made of flowers and their wings of sunshine. ཁོ་རང་ཚོ་གི་དུ་གྱོན་ཆས་ཅིག་ར། ད་ཌི་རེ་སི་ལབ་ན་གཟབ་སྤྲོས་འགྲོ་ར་གོ་ཆོག་ར། དེ་འདྲས་དེ་ཨ་ནི་མེ་ཏོག་གིས་བཟོས་པ་བྱས། ཁོ་རང་ཚོ་གི་གཤོག་པ་ཅིག་ར། འདི་ཨ་ནི་སན་ཤའིན་གྱི་རེད་ཤག་ཉི་མ་གི་འོད་ཀྱིས་བཟོས་པ་འདྲ་ཅིག་ར། དེ་འདྲས་ཀྱིས་བཟོས་པ་རེད་ཤག The magic garden was quiet that night. ཨ་ནི་ད་རྫུ་འཕྲུལ་ལྡན་པའི་ལབ་དགོས་རེད། རྫུ་འཕྲུལ་གྱི་འཕྲུལ་མ་ལབ་དགོས་རེད། སྒྱུ་མ་གི་མེ་ལྡུམ་ར་འདི་ཨ་ནི་དགོང་དག་འདི་ལ་ཁུ་སིམ་པོ་རེད་ཤག The flowers and birds were asleep and dreaming of the next day when the children would come again. ཨ་ནི་མེ་ཏོག་དང་བྱིའུ་དེ་ཚོ་གཉིད་ཁུག་བསྡད་ཡོད་རེད། ཨ་ནི་གཉིད་ལམ་བཏང་བྱས་ག་རེ་བྱེད་བསྡད་ཡོད་རེད། ད་སང་ཉིན་ཉིན་མོ་དེ་ལ་ཨ་ནི་ཡང་སྤུ་གུ་དེ་ཚོ་སྒོ་ནས་སླེབས་ཀྱི་རེད་བ་བསམ་དེ་འདྲའི་གཉིད་ལམ་བཏང་བྱས་གཉིད་ཁུག་བསྡད་ཡོད་རེད། ད་འདི་སྒྲུང་འདི་ཨེ་ཌེབ་ཊེཌ་ལབ་ན་ཚུར་བཟོ་བཅོས་ཏོག་ཙམ་བརྒྱབ་བྱས་ཚུར་ལེན་པ་འདྲ་ཅིག་གོ་ར། From ག་རེ། The Fairy Garden ལབ་ཅིག་ར། ཕེ་རི་ལབ་ན་ད་ལྟ་ལྷ་མོ་འདྲ་ཅིག་ར། ལྷ་མོ་གི་ལྡུམ་ར་འདྲ་དེ་འདྲའི་ཅིག་དངོས་གནས་ཁོ་རང་སྒྲུང་དེ་འདྲའི་ཅིག་ཡིན་པ་ཅིག་ལ་ཡང་འདི་ནས་ཚུར་བཏོན་པ་འདྲ་ཅིག་ར། དེ་ལ་བཟོ་བཅོས་ཏོག་ཙམ་བརྒྱབ་བྱས། By Margaret H. Bolton ར། དེ་དབྱིན་ཇི་ཅིག་བྲིས་ཡོད་ཅེས་ཚུར་བཟོ་བཅོས་བརྒྱབ་ཡ་དེ་ད་ང་ཚོ་རྒྱ་གར་ནང་ལ་རིང་པོ་འདྲ་ཅིག་ལ་ཆོག་ར། དེ་འདྲ་འདྲ་ཅིག་ར། དེ་ནས་ནིའུ་ཝར་ཌི་ནང་ལ། ཚིག་གསར་ནང་ལ་མེ་ཇིག་ར་སྒྱུ་མ་བྱས། གྷར་ཌེན་ལབ་ན་ལྡུམ་ར། གྷར་ཌེ་ནར་སི་ལབ་ན་ལྡུམ་ར་ལྟ་སྐྱོང་མཁན་བྱེད་མཁན་ཅིག་ར། དེ་ནས་པི་ལེ་གྷ་རའུན་ཌི་ལབ་ན་རྩེད་ཐང་བྱས། སན་ཤའིན་ལབ་ན་ཉི་འོད། ཨ་ནི་གོལ་ཌེན་ལབ་ན་གསེར་དང་གསེར། གོལ་ཌི་ལབ་ན་གསེར་རེད་བ། གོལ་ཌེན་ལབ་ན་གསེར་གསེར་ཏིང་ཏིང་ལབ་ཅིག་ར། ད་གསེར་གྱི་མདོག་འདྲ་ད་དེ་འདྲའི་ལ་ཁོ་རྒྱན་ཚིག་ཆགས་འགྲོ་ར། དེ་ནས་ཌི་རི་མིང་ལབ་ན་གཉིད་ལམ་བཏང་བཞིན་པ་ལ་གོ་ར།